ཁ་བརྡ་ལ་ཚིག་ཁ་ཆ་ཚིག་ཡིན། རི་འདྲེ་དེ་ཡི་བ་གི་ཚོང་རིགས་ཐ་ཚོ་ས་རེ་འདྲི་གི། ད་འབྲོག་པ་འཇོག་གོ་ལེ། འབྲོག་པ་གི་སུ་མི་བསྡད་ལེ། འབྲོག་པ་སུ་མི་བསྡད་ན་ཡུལ་ན་བ་གི་ཡང་འགྲིག་ནི་མེད་ལ། རི་འདྲེ་གྱི་ན་ཞ་ཡི་ཆ་ཚིག་འདི་ཚོ་སློབ་གྲྭ་སྐྱེ་མ་དེ་ག་འབྲོག་པ་ན་སློབ་གྲྭ་བཙུགས་མེད་གི། དེ་དུ་ན་ད་བ་གི་སློབ་གྲྭ་འདི་མ་སོང་ནོ། ད་ཞ་ཡི་ཚོ་དཔེ་ཆ་ཟིག་མ་ལྟ་ནོ་བ་གི་ད་རི་འདྲེ་ཡིན་གྱི་ན་ད་ངོ་མ་གི་ད་སེམས་ན་ཨ་ཡོད་ཟིག་ར་ནན་སེམས་ཟིག་མི་ལྟར། ཨ་འདི་གི་ཁ་ཚིག་གི་ཉིན་མེད། འོ་ད་ཁོ་བ་གི་འདི་ཤེས་སློབ་གྲྭ་ཟིག་གཉེར་རེ། དགེ་རྒན་ཚ་བོ་ད་ད་ཕ་མ་གཉིས་ཡིན་གྱི་ན་ར་འོ་ད་ཧ་གི་ལེ་ད་ཉི་ཅི་མ་འོ་མོ། ད་ཉི་གི་བ་གི་དགའ་དང་ནི་ར། ད་འདི་ཚོ་ཁོ་འདི་ད་ཆི་ཟིག་ཡིན་ད་ད་ཧ་སོང་མེད་བ་གི་ཧ་ལ་ཡི་གོ་ལ་མོ། འོ་ད་ཞ་ཡི་འདི་ཚོ་ད་བ་གི་རང་གི་རང་གི་ཕ་མ་གི་བི་ཀི་ཉོ་ཉོ་ལེ། ད་རང་གི་བ་གི་ཤི་གི་འོ་ཡོན་ཚན་ཚོ་མོ་ད་ཁི་ཅི་ཁོ་འདི་གོ་ལེ། ད་འདི་ད་བ་གི་ཧ་ལ་ཡི་རྒྱུ་ད་ཁྱོག་ཅིག་ས་འདི་ནི་ད་རང་གི་ཕ་མ་གཉིས་ར་ཁི་གེ་བ་གི་ཁ་བརྡ་ཡིན་ནོ། ད་ཁོ་ད་ད་བ་གི་ནི་འདི་ཡོན་ཚན་ཚོ་མེད་ན་ད། ད་ཆི་ཟིག་ཟེར་ན་ཡར་མར་དུ་སོང་ན་ར་འགྱོ་ན་འགྱོ་སོ་ར་མི་ཤེས་ནི། ཅི་ག་ཁ་བརྡ་ཡིན་ན་ཡིད་ར་མི་ཤེས་ནི། ད་རྒྱུ་མཚན་འདི་ནོ་ཟེར། དེ་ད་ལྟ་བ་གི་ཁའི་ཧྲ་ལ་ཧ་ཤེས་ཡིན་རྒྱུ་ལ་གི་ད་རང་རང་གི་ཨར་ན་ལ་གི་འོར་ནས་འཛིན་ཡོད་ཟེར་ནོ་ད་རྒྱུ་མཚན་འདི་ནོ་ཟེར་ཡ། སློབ་ཚན་གྱི་ནང་དོན་གཙོ་བོ་དེ་ད་རྩོམ་ཡིག་ལྟར་ད་ང་རང་ཚོ་ཆེད་དུ་ད་གོ་གི། ཆི་ཟིག་ག་ཧོ་ན་མི་ཆི་ཟིག་བཤད་སོང་། ཆི་ཟིག་ག་ཧོ་ན་ཚང་སོང་། ཚེ་དབང་དོན་གྲུབ་ཀྱིས་ཆི་ཟིག་གོ་ནས་ཡོད་གི། སྤྱིར་དུ་ཁི་ནི་ལས་ཀྱང་ཚིག་གཅིག་གིས་རང་ཉིད་ལ་ཐུག་མི་ང་ལས་མ་ལོན་མ་ལོན་དུ་ཟེར་གོ་ག། དེ་གི་རྒྱུ་མཚན་ད་ཆི་གི་བྱས་སོང་ནི་རེད། འགྲོ་སྟངས་དེ་ཁྱེད་ཀྱིས་མ་བྱས་ཏེ་དེ་རྒྱུ་མཚན་དུ་མོ་དེ་རང་གིས་མ་བྱས་པའི་རྒྱུ་མཚན་རེད་ལ། ང་ཡིན་ན་ཕ་ཡུལ་གི་རེབ་གོང་བྱང་ཐང་རེད། ད་སྐབས་ཡིན་གྱི་ན་འདི་གི་སི་ཁྲོན་ནང་བསྟན་ཁོར་ཡུག་སློབ་གླིང་གི་རོགས་སྐྱོར་དགེ་རྒན་ན་ཡོང་ཡོད། རེད་རེད། དེ་ན་ཁྱོད་འདི་རོགས་སྐྱོར་དགེ་རྒན་ན་ཡོང་དགོས་ནོ་གི་དམིགས་ཡུལ་གཙོ་བོ་ཆི་ཟིག་ཡིན་ནི། ང་འདི་རོགས་སྐྱོར་དགེ་རྒན་ན་ཡོང་དགོས་ནོ་གི་དམིགས་ཡུལ་གཙོ་བོ་ཡིན་གྱི་ན་ང་ད་ཉི་མ་འགའི་གི་སྔོན་ན་རང་གི་ཨ་ཕ་གི་བཤད་ནོ་ར་གཅིག་མཚུངས་རེད། ད་ཚོང་རིག་ཡིན་གྱི་ན་ང་ཚོ་ད་འབྲོག་ཁྱིམ་དཀྱུས་མ་ཟིག་གི་སྐྱེས་ནས། ཀ་ད་སྲིན་འདྲ་ཉ་སྲོག་མང་ཅན་གཏོང་ཟེར། དེ་ཡིན་ན་ང་ཚོ་ཚང་མ་དཔེ་འདི་ནས་ཁོར་ཡུག་གི་དབང་ན་ཆོག་གི། ཆ་རྐྱེན་གི་དབང་ན་ཆོག་གི། ཚང་མ་གི་ད་སློབ་གྲྭ་སོང་ནས་སློབ་གསོ་མྱོང་རྒྱུ་གི་སྐལ་བ་དེ་མ་ལྡན་ཟིག། དེའི་རྒྱུ་མཚན་འདི་ད་ང་ཡིན་ན་སྐལ་བ་དེ་མ་ལྡན་ནི་ཁུ་བོ་ད་ང་རང་གི་དཔེ་འཇོག་ན་སོང་བའི་དགོན་པ་ནང་ང་སོང་། ཡང་ན་སོང་བའི་གྲོང་ཁྱེར་དང་དེ་མོ་གཞན་པ་སོང་བའི་དེ་སློབ་སྦྱོང་ཟིག་ཡིན་ནོ། ཡི་གེ་ཆ་ཚིག་ཤེས་ནོ་འདི་དག་འདི་ད་དཔེ་འཇོག་ན་ནུབ་མོ་ཟིག་ཡོང་ངེ་ད་དང་ད་ཡང་སློབ་གསོ་གི་དཔེ་འཇོག་ན་སློབ་གྲྭ་གི་ཁོར་ཡུག་ར་དཔེ་འཇོག་ན་སློབ་གསོ་གི་དཔེ་འཇོག་ན་དབུ་ནོ་གི་ཡང་ད་ས་ཙིག་ཟིག་ཡོད་གི། སྟབས་བདེ་མི་ས་དེ་མོ་ན་དཔེ་འཇོག་ན་དེ་མོ་གི་སློབ་གསོ་མྱོང་ཐུབ་གི་མེད་ནོ་གི་སློབ་མ་ར་དེ་མོ་མང་གི། དེ་ནས་འདི་ན་དེ་གཞན་པའི་ལྷག་བསམ་ཅན་མང་ཟིག་གི་དེ་སློབ་གྲྭ་འདི་མོ་མང་ཙིག་མི་རིགས་གི་ལས་དོན་ན་ད་འདི་མོ་གི་ལྷག་བསམ་རྒྱ་ཆེན་འགྲུབ་གི། དེ་ན་ང་རང་གི་ཡིན་གྱི་ན་དཔེ་འཇོག་ན་གནས་ཚུལ་དེ་མོ་ཟིག་གི་བ་གི་ཉམས་མྱོང་གི་འོག་ནས་ད་དཔེ་འཇོག་ན་ད་ཆི་ཟིག་ཡིན་ན་ད་འདི་ཡོང་གི་སློབ་གསོ་ག་གི་སློབ་གསོ་འདི་སློབ་གསོ་སྤེལ་ལས་ད་དང་སློབ་གྲྭ་འདི་ཡོད་དཔེ་འཇོག་ན་སློབ་མ་ཡོང་བ་རོགས་སྐྱོར་དགེ་རྒན་བྱ་དགོས་འདུག་དམིགས་ཡུལ་ཡིན་གྱི་ན་ང་རང་གི་ཆུང་དུས་སློབ་གསོ་མྱོང་རྒྱུ་གི་དཀའ་ཁག་གི་ཆེན་མོ་མྱོང་ནོ་དེའི་རྒྱུ་མཚན་གི་ད་ང་འདི་ཡོང་གི་ད་དང་ཡང་ཚོ་ག་སློབ་གྲྭ་འདིའི་རོགས་སྐྱོར་དགེ་རྒན་ཡོང་ནས་ངའི་དམིགས་ཡུལ་དེ་མོ་ཟིག། རེད། ད་ཁྱོད་རང་གི་བལྟས་ན་ད་འདི་ནས་རོགས་སྐྱོར་དགེ་རྒན་མང་ཆེ་བ་ཚོ་ཐོན་ན་མཚོན་ན་ད་འདི་ཡོང་གི་འདི་ར་ཟླ་བ་1་ནས་ཡང་ན་མང་ན་ཟླ་བ་5། ད་ཆེས་མང་ན་ད་ལོ་1་གི་ཡན་ཆད་ལ་མི་འདུག་ག་ན། རེད། ཁྱོད་རང་ཉིད་ཡིན་ན་ད་འདི་ནས་ཆི་མོ་ཟིག་འདུག་རྒྱུ་འཆར་གཞི་ཡོད། ད་འདི་ཤེས་རོགས་སྐྱོར་དགེ་རྒན་མང་ཆེ་བ་ཟིག་མཚོན་ན་ད་འདི་ཤེས་བསྡད་དང་ཡང་ཙི་གེ་ཟིག་བསྡད་སོང་ཙི་གེ་ཟིག་བསྡད་སོང་དེ་དུ་སློབ་མ་རིགས་ད་ཕན་གི་ནས་ཆེ་པོ་ཐོགས་གི་མེད་གི། དེ་དུ་ན་འདི་བར་འདི་ན་ད་ཁྱོད་རང་གི་བཤད་ཀྱི་ཟིག་ནོ་ཆི་ཟིག་རེད། ད་ང་རང་གི་མཚོན་གྱི་ན་འདི་ནས་ནང་བསྟན་ཁོར་ཡུག་སློབ་གླིང་གི་རོགས་སྐྱོར་དགེ་རྒན་ཟིག་མཚོན་གྱི་ན་ད་རོགས་སྐྱོར་དགེ་རྒན་ཚང་མ་ད་དེ་ར་ཁག་མེད་གི། ད་དཔེ་འཇོག་གྱི་ན་ཚང་མ་གྲྭ་བ་གི་དགེ་རྒན་མ་རེད། དེ་འདི་ན་ཁ་གི་གཞུང་གི་ཡང་རང་གི་ཕ་ཡུལ་ན་དཔེ་འཇོག་གྱི་ན་བྱ་བ་མང་མང་ཡོད་གི། དེ་ན་ཁི་ཆོ་ཟླ་བ་1་རེ་2་རེ་ཟླ་བ་1་རེ་2་རེ་དེ་ད་ནི་ད་བུད་འགྱོ་གི། བུད་སོང་ནོ་ད་བུད་སོང་ན་ད་དཔེ་འཇོག་གྱི་ན་སློབ་མ་ར་དགེ་རྒན་གི་བར་ན་གི་བརྩེ་སེམས་ཟིག་ར་ཡང་ན་དཔེ་འཇོག་གྱི་ན་ཁི་ཆོ་དུང་ཞེན་ཟིག་ཆགས་འགོ་བརྩམས་དུས་ད་ཚོ་ད་དེ་གི་བུད་སོང་ན་དཔེ་འཇོག་གྱི་ན་ད་གཅིག་གི་གཅིག་གི་བར་ར་དཔེ་འཇོག་གྱི་ན་སློབ་གསོ་ར་དགའ་ཟིག་སྤེལ་ཐུབ་གི་མེད་གི། རྒྱུས་ལོན་ར་དགའ་ཟིག་ཐུབ་གི་མེད་གི། དེ་ལྟ་ན་ད་དཔེ་འཇོག་གྱི་ན་ཆི་ཟིག་ཟེར་གྱི་ན་ད་ཆེས་ཐོག་མའི་དཔེ་འཇོག་གྱི་ན་ང་མཚོན་ན་ང་དཔེ་འཇོག་གྱི་ན་རང་གི་མཚོན་གྱི་ན་ད་དོག་དོག་གི་ཚིག་ཟིག་སེམས་གི་སྡུག་བསྔལ་ཟིག། ང་རང་ཉིད་ཡིན་གྱི་ན་ད་མུ་མཐུད་དུ་དཔེ་འཇོག་གྱི་ན་འདི་ནས་བ་གི་སློབ་མ་འདི་རིགས་ད་འདི་ནང་གི་བ་གི་འདི་ཡོང་གི་བ་གི་ཟླ་བ་ཆ་ཚིག་བ་གི་རོགས་སྐྱོར་དགེ་རྒན་ཡིན་ནོ་གི་གོ་རིམ་གི་ཁྲོད་ནས་ད་སློབ་ཕྲུག་འདི་རིགས་དཔེ་འཇོག་གི་བརྩེ་སེམས་ཟབ་མོ་ཆགས། དེའི་ཁྲོད་ནས་བ་གི་ད་སློབ་ཁོར་ཡུག་འདི་ར་ང་ཚིག་ཟིག་བ་གི་ད་རང་གི་དུང་ཞེན་འདྲ་འགྲོ་ཡོད། དེ་མོ་རང་གི་ང་མུ་མཐུད་དུ་དཔེ་འཇོག་གྱི་ན་འདི་ནས་རང་གི་ད་ལོ་འདི་མོ་ཟིག་ཟིག་ནས་ཁི་རེ་ད་མི་ཤེས་གི་ར་ད་དཔེ་འཇོག་གྱི་ན་སློབ་ཕྲུག་འདི་རིགས་བ་གི་འདང་ཟིག་བརྒྱབ་ན་ང་ཚིག་ཟིག་བ་གི་ཡི་རང་ཟིག་འབུལ་ཐུབ་གི་ད་རྒྱུ་གི་དེ་མོ་གི་རང་འཆར་གཞི་ཡོད། རེད། ད་ཅིག་གོང་ནས་ར་ཙིག་ཟིག་གླེང་དང་ད་དེ་ན་ད་འདི་རོགས་སྐྱོར་དགེ་རྒན་གོ་ནོ་གོ་རིམ་གི་ཁྲོད་དུ་ཁྱིམ་པ་བ་ར་ཙིག་ཟིག་རབ་བྱུང་བ་ཙིག་ཟིག་མི་འདྲ་གི་སྐོར་གི་ན། མི་འདྲ། ད་ཆ་དེ་ན་ད་ཁྱིམ་པ་བ་རིགས་ག་འདི་ནས་མང་ཆེ་བ་འདུག་ཐུབ་གི་མེད་ནོ་ར་ད་དཀའ་ངལ་གཙོ་བོ་ད་འདི་ན་གཏན་འཇགས་གི་ཟླ་ཕོགས་ཟིག་ར་ཡང་ན་ཁི་ཆོ་ཁར་ཆོ་གཏན་འཇགས་གི་ལས་དབང་ཟིག་མེད་ནོ་སྟབས་གི་ད་ཁི་ཆོ་མཚོན་ན་ཁྱིམ་ཚང་གི་ཆི་ཟེར་གོ་ནོ་ར་ད་ཁི་ཁྱིམ་ཚང་ཡོད་གི། བྱ་བ་དགོ་གི། དེ་འདི་ན་དེ་འཚོ་བ་ར་དགོ་གི་པས། དེ་གནད་དོན་དེ་ཐུག་ཐུབ་གི། དེ་ན་འདི་བར་འདི་ན་ད་བརྩེ་བ་ར་འཚོ་བ་གཉིས་ཀྱི་བར་ན་ད་འགལ་ཟླ་ཟིག་ཡོད་གི་སྐོར་འདི་ར་ལ་དེའི་སྐོར་ནས། དེའི་ནང་ན་ད་བརྩེ་བ་ར་འཚོ་བ་གཉིས་ཀྱི་བར་ན་འགལ་ཟླ་ཟིག་ཡོད་ནོ་ཆི་ཟིག་ཟེར་གྱི་ན་ད་ཁི་ཆོ་དཔེ་འཇོག་གྱི་ན་བརྩེ་བ་གི་དབང་གི་ངོ་མ་ཡོད་གི། ད་མི་ན་བ་གི་གཏན་འཁེལ་གི་ཟླ་ཕོགས་ཟིག་ར་དེ་མོ་ཟིག་མེད་གི། མེད་ན་ར་ཁི་ཆོ་འདི་ཡོང་གི་ད་དང་ཡིན་དཔེ་འཇོག་གྱི་ན་ཁི་ཆོ་བ་གི་སློབ་ཁྲིད་ཡེད་རྒྱུ་ར་སློབ་མ་འདི་རིགས་ག་དཔེ་འཇོག་གྱི་ན་ཅང་ནོ་གི་བརྩེ་སེམས་ཡོད་གོ་ནི་རེད། ད་འཚོ་བ་གི་ཕྱོགས་ན་ཁི་ཆོ་ཡིན་ན་ཁྱིམ་ཚང་ཡོད་ནི་རེད། ཁི་ཆོ་བ་གི་ཁྱིམ་ཚང་སྒྲུབ་གོ་ནི་རེད། ཁི་ཆོ་ཕ་མ་ཡོད་ནི་རེད། ཁི་ཆོ་གཉོར་རྒྱུ་ར་བྱ་བ་མང་མང་ཟིག་ནི་ཁུ་གི་ཡང་ཁི་ཆོ་དེ་རིགས་ར་སྐྱེལ་ཉན་གོ་ནི་མ་རེད། དེ་དག་ད་ང་རང་གི་མཚོན་གྱི་ན་ད་ཁི་ག་དེ་དག་ད་དཔེ་འཇོག་གྱི་ན་ཆི་ཟིག་ཟེར་གྱི་ན་ད་ཁྱིམ་པ་བ་གི་རོགས་སྐྱོར་དགེ་རྒན་འདི་ད་དཔེ་འཇོག་གྱི་ན་ད་འཚོ་བ་ར་ག་གི་བར་གི་འགལ་འདུ་དག་རེད་འདུག། རེད་རེད་རེད། དེ་ན་ད་ཁྱོད་མཚོན་གྱི་ན་འདི་ཤེས་ད་ལོ་རིམ་དུ་བ་གི་དགེ་རྒན་ནི་ཡང་ན། ད་ལོ་རིམ་གཉིས་པ་གི་ལོ་རྒྱུས་དགེ་རྒན་རེད། རེད། ཁྱོད་རང་གི་ཆེས་དགའ་ནོ་སློབ་མ་སུ་ཡིན། ད་ང་ཆེས་དགའ་བའི་སློབ་མ་ད་བྱུང་གི་སྤྱི་ཁྱབ་གི་ང་སློབ་མ་འདི་ཚང་མ་རང་གི་ཡོད་གི། ད་ཆི་ཟིག་ནོ་གི་དགེ་རྒན་དང་སློབ་མ་གི་བར་གི་བརྩེ་སེམས་ཟབ་མོ་ཟིག་ཆགས་ཡོད་གི། རེད། ད་དེའི་ནང་གི་ཆེས་དགའ་བའི་ཡང་གི་མྱི་ཟིག་ག་མཚོན་གྱི་ན་དཔེ་འཇོག་གྱི་ན་ད་གཅིག་གི་གཅིག་གི་ནང་ན་ཕྱོགས་རིས་ཟིག་ར་དུང་ཀ་ཟིག་མེད་ཟེར་རྒྱུ་དཀའ་མོ་རེད་ལ། དེ་ལྟ་ན་ང་ཆེས་མཐོ་བའི་ཀ་དཔེ་འཇོག་གྱི་ན་སློབ་མ་དགའ་ནོ་ཟིག་ནོ་ཆི་ཟེར་ན་ད་བསམ་བློ་གི་ཕྱོགས་སློབ་སྦྱོང་གི་ཕྱོགས་ཀུན་སྤྱོད་གི་ཕྱོགས་ཡིན་ན་ད་ངའི་སློབ་མ་གི་རྒྱབ་གི་བསམ་བློ་ར་ཀུན་སྤྱོད་གི་ཕྱོགས་གི་ཉི་མ་ཚེ་རིང་ཟེར་མཁན་འདྲ་འདྲ། ཞི་ཆུང་ཟེར་མཁན་འདྲ་འདྲ། ཡང་སློབ་སྦྱོང་གི་ཕྱོགས་གི་ཚེ་དབང་དོན་གྲུབ། ཤེས་རབ་བསྟན་འཛིན། འཕྲིན་ལས་སྙན་གྲགས། ངག་དབང་བཀྲ་ཤིས་ཟེར་མཁན་འདྲ་འདྲ། ད་དེ་མོ་གཙོ་བོ་ཆ་རེ་ང་ལྷག་ཏུ་དགའ་གི། འདི་བར་འདི་ན་ད་ཁྱོད་ཆེས་མཐའ་མཇུག་གི་ད་ཁྱོད་རང་གི་སློབ་གྲོགས་ཚོ་ཡིན་ན་འདྲ། ཡང་ན་སློབ་གྲྭ་འདི་རང་ཉིད་ཡིན་ན་འདྲ། འདི་བར་འདི་ཁྱོད་རང་ཉིད་ཀྱི་ཆེས་བརྗོད་འདོད་པའི་སྐད་ཆ་ཆི་ཟིག་རེད། ད་ང་ཆེས་འདོད་པའི་འདིའི་བར་གྱི་སྐད་ཆ་འདི་དག་འདི་ཆི་ཟིག་རེད་ཟེར་གྱི་ན། ད་དེང་སྐབས་ཡིན་གྱི་ན་ནང་བསྟན་ཁོར་ཡུག་སློབ་གླིང་འདི་མཚོན་གྱི་ན། ད་ཆི་ཟིག་རེད་ཟེར་གྱི་ན། ད་སྒྲིག་ལམ་གྱི་ཕྱོགས་ན་ཅིག་གི། ད་ཉམས་མྱོང་གི་ཕྱོགས་ན་ཅིག་གི་ཙི་གེ་ཟིག་དཀའ་ཁག་འཕྲད་གི་རེད་དྲ་ར། ངས་ཡོད་གི་མ་འོངས་པ་ཅང་ནང་གི་རེ་བ་ཆི་ཟིག་ཡིན་ན། དེང་སྐབས་ཡིན་གྱི་ན་འདི་དཔེ་འཇོག་གི་ན་དུས་རབས་བཟོ་འདྲ་གྱི་ན་འདི་དཀྱོག་མཚམས་ཟིག་རེད། རེད་དྲ་མ་འོངས་པ་དཔེ་འཇོག་གི་ན་ངི་ཆོ་དཔེ་འཇོག་གི་ན་དགེ་རྒན་གྱི་རྐང་འཛུགས་ས་གི་ཐོག་མ་ར་སློབ་མ་གི་རྐང་འཛུགས་ས་གི་ཐོག་མ་ལོག་མ་འོངས་པ་ན་དཔེ་འཇོག་གི་ན་འདི་ཡོད་གི་རིག་གནས་ཅན་ཟིག་གི་ཁོར་ཡུག་ར་སློབ་གསོ་ཅན་ཟིག་གི་ཁོར་ཡུག་གི་ལོག་རྒྱུ་ང་རེ་བ་ཡིན། དེ་གི་རྒྱུ་མཚན་དེ་མོ་ཟིག་གི་དཔེ་འཇོག་གི་ན་སློབ་ཕྲུག་ཚང་མ་གི་དཔེ་འཇོག་གི་ན་ད་རང་རང་གི་བ་གི་དཔེ་འཇོག་གི་ན་འདི་རེ་བ་ནན་མོ་བཅངས་ཡོད་གི། དེ་ཀྱོ་ངའི་རེ་བ་ཡིན། བློ་བཟང་དོན་གྲུབ། ཨོ། ཁྱོད་དགེ་རྒན་སུ་ཡིན། དགེ་རྒན་དར་རྒྱས། དགེ་རྒན་དར་རྒྱས་ནི། ཨོ། ཁྱོད་དགེ་རྒན་དར་རྒྱས་ཆི་ཁྲིད་གོ་ནི། དགེ་རྒན་དར་རྒྱས་སློབ་ཁྲིད་ཉན་རྒྱུ་དགའ་གི། དགའ་གི། དགའ་གི། དགེ་རྒན་དར་རྒྱས་སློབ་ཁྲིད་ཉན་རྒྱུ་དགའ་གི། དགའ། ཞེ་དགའ་གི། ཨོ། དེ་གི་ཁྱོད་དགེ་རྒན་དར་རྒྱས་གི་བོད་ཡིག་ཁྲིད་གོ་ནི། རྒྱ་ཡིག་ཁྲིད་གོ་ནི། ཡང་ན་ཆི་ཁྲིད་གོ་ནི། བོད་ཡིག། ད་ཞ་ཡི་ཞྭ་མོ་ཤེས་ཚོད་དུ་ཟེར་ནི་མོ། ཞ་ཡི་ཞྭ་མོ་ཤེས་པ་གི་རང་གི་ཤེས་ནོ་དག་གོ་རང་གི་ཁོག་པ་བཞག་ཆི་ཟིག་གི་ད་དེ་ཙབ་བཏང་ན་ད་གོ་ཆོད་སོང་ཟིག་ཨ། རེད་མོ། འོ་དུ་ཟིག་གི་ད་ནི་དོན་འདི་ཤེས་དྲིས་ན་ད་ཁོ་ཚོ་ལ་ཚབ་སྟེ་ད་ཕྱི་དྲོ་ཟིག་ཅིག་འགྲོ་གི་མ་རེད། ཞྭ་ནོ་ཟིག་གི་ལག་རྒྱུ་རུ་ནོ་ལེ་ད་ཞ་ཡི་ཅོ་སྐྱག་གོ་ནོ་ད་ཁི་གེ་བ་གི་ན་ཡིན་འདྲ་ར་བ་གི་ཉེ་ཁ་ཚ་ཚ་ཡི་ཅོ་ར་ཅིག་བསམ་པ་དཀར་རོ་བཟུང་རྒྱུ་ར། དེ་ད་ངས་རྒྱུན་ལྡན་ན་བྱ་གི་ད་ལ་མོ། རེད་མོ། ཡང་ཅིག་ཉི་ཟིག་གི་བཟོ་ཅིག་དྲིས་ནས་བཟོ་དེ་ནས་ད་བཏང་ན་ཅིག་ཚར་ནི་ནི་མོ། རེད། ད་དེ་ལས་ད་བ་གི་ནི་མ་རེད་ཡོ། རེད་མོ། ཨ་ལེ་མོ། རེད། ད་སོང་གི་བ་གི་རྒྱུན་ལྡན་ན་བ་གི་གི་རང་གི་ཕན་སེམས་ཟིག་འོ་ལས་ནས་ད་བ་གི་རང་གི་ཤེས་ནོ་འདི་འདི་ཆེ་ར་ཅིག་ཤེས་སོང་ན་དེ་ཡང་ནང་ཀ་ད་ཡི་གེ་ཟིག་མ་ཤེས་ན་བ་གི་ད་གང་བ་སོང་ན་ར་ད་ཡི་ཆོ་སོང་ན་ཆི་ཟིག་ར་མི་ཤེས་གི་མོ་ད། ཡི་གེ་ཤེས་བཏང་ན་ད་རང་གི་གང་སོང་ན་ད་ལམ་སོགས་སྐྱོ་ག། ད་སོང་བ་ནི་ཧྲ་ལ་ཤེས་རྩོལ་ཟིག་གི་དམ་ཁྲ་བོ་དེ་ཡང་ད་བྲིས་ན་ཁྱག་གི་གོ། ང་དར་རྒྱས་ཟེར། ཕ་ཡུལ་ད་གི་མཚོ་སྔོན། ཕ་ཡུལ་མཚོ་སྔོན་རེབ་གོང་ཡིན། ང་ར་དགོན་སྡེ་སློབ་གསོ་གི་དུས་དེ་ནས་སློབ་སྦྱོང་གི་ལོ་10་ཁ་ཟིག་ཕྱིན་ནས་དེ་གཞུག་གི་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོ་ན་སོང་བས་ཆེད་སྦྱོང་ལོ་2་ཐོན་ཡིན། ད་དེ་གཞུག་གི་ཆེད་སྦྱོང་ལོ་2་གི་དོན་ནོ་གི་མཐར་ཕྱིན་མ་ཕྱིན་སྐབས་ཐོག་དེ་རེད་ད། ད་གྲོགས་པོ་ཟིག་གི་ནུབ་མོ་དགེ་རྒན་ཟིག་ངོ་ཡོད། ད་ས་ཆ་ཁམས་ཕྱོགས་ས་ཟིག་རེད། ཁི་ཆོ་ཐོན་ན་དགེ་རྒན་གི་ཧ་ཅང་དཀའ་ཁག་ཆེ་གི། གཅིག་གནད་དོན་གཅིག་དེ་ར། གནད་དོན་གཉིས་པ་མོ་ཁི་ཆོ་ཧ་ཅང་བོད་ཡིག་གི་ཆུ་ཚད་ན་ཧ་ཅང་ད་ཞན་གི། ད་ཟིག་གི་དེ་ནས་ད་ང་རང་ཉིད་ལ་མཚོན་ན་ར་རང་གི་དགའ་ཕྱོགས་ཡིན་ན་ཡང་རིག་གནས་རེད། ཆུང་ནས་མ་རེད་ད། ཅིག་སློབ་སྦྱོང་བྱས་ནས་ཅིག་བོད་ཀྱི་རིག་གནས། བོད་ཀྱི་སྲོལ་རྒྱུན་རིག་གནས་འདི་གཙོ་བོ་བྱས་ནས་ཤེས་རྒྱུ་ཡིན། དེ་གཞུག་གི་ད་ཡང་སློབ་གྲྭ་ཡང་མཐར་ཕྱིན་མ་ཕྱིན་དུ་ད་དེ་ཡིན་ན་རང་གི་དགའ་ཕྱོགས་ཡང་རང་གི་རིག་གནས་རེད། དེའི་རྐྱེན་གྱིས་ད་ཁིར་གི་ད་གི་མཚམས་སྦྱོར་ཡིན་འདུག་གི་ད་གི་སློབ་གྲྭ་ད་འདི་ཡོང་ནི་རེད། ད་དེ་གཞུག་གི་ང་སློབ་གྲྭ་འདི་ཡོང་ཡས་ད་ང་ཕན་ཆད་ད་ཟླ་གསུམ་བཞི་ལྷག་འགོར་སོང་ཟིག་ད་ཟླ་གསུམ་བཞི་ལྷག་འགོར་ནོ་གི་དེ་གི་སྐབས་ཐོག་གི་ཚོར་བ་ཡིན་ན་ད་སློབ་གྲྭ་འདི་ཡིན་ན་གཙོ་བོ་འདི་སློབ་མ་རིགས་ཡིན་ན་ད་གྲྭ་བ་རིགས་རེད། གྲྭ་བ་རིགས་ཡིན་ན། གྲྭ་བ་རིགས་ན་ཁི་ཆོ་ད་གི་ཧ་ནི་དགོན་སྡེ་གི་ཡོང་ནོ་གྲྭ་བ་དང་ད་དགོན་སྡེ་ཡིན་ན་ཁི་ཆོའི་སྦྱང་བྱ་ད་གཙོ་བོ་བོད་ཀྱི་སྲོལ་རྒྱུན་རིག་གནས་རྐྱང་རྐྱང་ཡིན་པ་མ་གཏོགས་ཅིག་དེང་རབས་ཀྱི་རིག་གནས་ར་ཅིག་དེང་རབས་ཀྱི་རིག་གནས་ཟེར་ན་རེད། ཡང་ན་ཅིག་སུམ་རྟགས་དག་གསུམ་ད་དེ་ལ་སོགས་པ་ད་ཁི་ཆོ་དེ་དགོན་སྡེ་ད་ན་མེད་ནོ་གི་ཅིག་གནས་བབ་ནི་མོ་དེ་མོ་ད་དེ་ཁོ་གྲྭ་བ་རིགས་ཀྱི་ངོས་ཐད་ཀྱི་བཤད་ན་ཧ་ཅང་ཁི་ཆོ་ཅིག་ལྷ་ཐབས་ཀྱི་ངོས་ཐད་ཀྱི་བཤད་ན། ད་ཁི་ཆོ་བོད་ཀྱི་སྲོལ་རྒྱུན་གྱི་རིག་གནས་ཀྱི་ཡང་ཅིག་རྩོད་པ་བྱེད་རྒྱུ་ལ་ནང་བསྟན་ཆོས་གཞུང་གི་ནང་བསྟན་གཞུང་ལུགས་དེ་ཡང་ཁི་ཆོ་ཁྲིད་གོ་ནི་རེད། གཉིས་ནས་ཁི་ཆོ་ཅིག་སུམ་རྟགས་དག་གསུམ། གསུམ་ནས་དེ་ལས་ཀྱང་ཅིག་ཁྱད་པར་བ་ཟིག་ཡོད་ནི་ཁི་ཆོ་ཅིག་ལ་རྒྱ་ཡིག་ཁྲིད་གོ་ནི་རེད། ད་དེ་ཁོ་གི་ང་རང་ཉིད་ལ་མཚོན་ན་དང་མ་ཡིན་ན་ང་རང་གི་དགོན་སྡེ་ན་སློབ་སྦྱོང་བྱེད་གོ་ནོ་སྐབས་ཐོག་དེ་རེད་ར། ད་གྲྭ་བ་རིགས་ཀ་ཅིག་དེང་རབས་རིག་གནས་ན་ཆོག་གི། ཡང་ན་ཅིག་རྒྱ་ཡིག་གི་འདིའི་ཕྱོགས་གི་ར་ད་ཅིག་འདིའི་ཕྱོགས་གི་ཆ་རྐྱེན་ཟིག་སློབ་སྦྱོང་གི་ཆ་རྐྱེན་ཟིག་ཡོད་ཀྱི་ན་ཧ་ཅང་བཟང་གི་བསམ་གྱི་གོ། རང་གི་སྔ་མ་ཟིག་གི་ལྟ་ཚུལ་དེ་ཡོད་དེ་ན། ད་སློབ་གྲྭ་འདི་མཚོན་གྱི་ན་འདི་གྲྭ་བ་རིགས་གི་གྲྭ་བ་སློབ་མ་རིགས་གི་འདིའི་ཆ་རྐྱེན་འདི་ཧ་ཅང་ད་ཆ་རྐྱེན་འདི་བསྐྲུན་ཡོད་གི། ད་དེ་ན་འདི་ཧ་ཅང་ཅིག་གཞི་ནས་ཅིག་ཁྱད་པར་བ་ཟིག་རེད་ཟེར་ན་ཆོག་གི། ད་ཁི་ཆོས་སྦྱང་བྱ་གི་ངེས་ཐིག་གི་ཆ་ན་སྲོལ་རྒྱུན་རིག་གནས་ར་ཡོད་གི། ཡང་ཅིག་དེང་རབས་རིག་གནས་ཟེར་ན་ཡང་དེ་ར་ཡང་ཁི་ཆོས་རྒྱ་ཡིག་སྦྱང་དགོས་ན། ད་རྒྱ་ཡིག་འདི་སྦྱངས་བཏང་ན་རྒྱ་ཡིག་གི་ངེས་ཐིག་གི་རྒྱ་ཡིག་འདི་ཤེས་ན་ད་ད་གཟོད་ཅིག་དེང་རབས་རིག་གནས་མང་ང་ཟིག་ཅིག་འབྲེལ་འདྲིས་ཡེད་ཐུབ་གི། དེ་མ་གཏོགས་ཅིག་ཁ་སང་དེ་རིང་འུ་ཆོའི་བོད་ཡིག་གི་ངེས་ཐིག་གི་ར་ཅིག་དེང་རབས་རིག་གནས་ངེས་ཐིག་གི་དེ་མོ་སྒྱུར་རྩོམ་ལ་ལ་ཡོད་ཡོད་ནི་འདྲ། འོན་ཀྱང་ད་ཅིག་ཧ་ཅང་ཆ་ཚང་བ་ཟིག་ར་ཡང་ན་ཅིག་དུས་རབས་ཀྱི་རིག་གནས་ཀྱི་རྫ་ཆོད་གོ་ནི་མ། ད་དེ་ཕྱོགས་ཀྱི་ཡང་ཅིག་དེ་མོ་གི་ཕྱོགས་ཀྱི་སྒྱུར་རྩོམ་གྱི་ངེས་ཐིག་ཡང་དེ་ཧ་ཅང་ཅིག་སྒྲིག་གཞི་ལྡན་ནོ་གི་དེ་ཤེས་ཅིག་ཆི་ཟིག་གོ་ན་ཅིག་བསྒྱུར་ནོ་གི་དེ་ཤེས་ཅིག་ལས་ཁུངས་དེ་མོ་དེ་ཤེས་ཡོད་ནི་མ། དེ་ཤེས་གི་ཧ་ཅང་ཅིག་རྒྱ་ཡིག་དེ་ཤེས་ནས་དེ་ན་ད་དེང་རབས་ཀྱི་རིག་གནས་འདི་ཞིག་ལེན་འདྲི་ཡིན་ར། ད་དེ་ཕྱོགས་ཀྱི་བསམ་བློ་ངེས་ཐིག་ཡིན་ན་ཆོག་གི། ཕྱོགས་གང་ཐད་ནས་ཅིག་ཐར་ནོ་ཆོག་གི། དེ་ན་གྲྭ་བ་རིགས་གི་འདི་ཡོང་ངེས་ཅིག་ད་རྒྱ་ཡིག་སྦྱངས་ངེས་དེ་ན་ཧ་ཅང་བཟང་གི་འདུག་གི། ད་འདི་འདུག་ཅིག་གྲྭ་བ་རིགས་ག་མཚོན་ན་ཧ་ཅང་ཅིག་ཆ་རྐྱེན་འདི་ངེས་ཐིག་བྱས་ན་ཆོག་ཧ་ཅང་ཅིག་སེམས་ནས་གཞི་ནས་ཁྱད་པར་བ་ཟིག་ཟེར་ན་ཆོག་གི། དེར་དེ་མ་གཏོགས་ད་ཡང་ཁི་ཆོ་རོགས་སྐྱོར་དགེ་རྒན་རིགས་ཀ་དཔལ་འབྱོར་གི་གནད་དོན་དེ་དང་འཕྲད་ན་ད་ཁི་ཆོ་འདི་ནས་འདུག་ཡིན་གི་ངེས་ཐིག་གི་ད་རང་ཐུབ་གི་མེད་གི། ད་ཟླ་ངོ་གཅིག་ནས་གཉིས་ཡང་ན་ཟླ་ངོ་གསུམ་ད་ལྟ་མ་གཏོགས་མང་མང་འདུག་ཐུབ་གི་མེད་གི། ད་ཅིག་ད་ཁིར་གེ་ཅིག་མི་རིགས་ཤ་ཚ་ཡི་ཅིག་རང་གི་རིག་གནས་ཅིག་སྐད་ཡིག་འདི་དར་སྤེལ་ལ་གཏོང་བསམ་ནས་དེ་ཤེས་ཡོང་གི། ད་དགེ་རྒན་བྱས་ན་ར་འོན་ཀྱང་ཅིག་འཚོ་བ་དངོས་ཤིག་ན་ད་གཟོད་ཅིག་དཔལ་འབྱོར་གི་ནང་ཁུལ་ཟིན་ན་ཆོག་གི། ད་ནང་ཁུལ་མང་ང་ཟིག་གི་ད་རང་གི་ཅིག་ཀུན་སློང་ཐོག་མར་བྱུང་ནས་ཀུན་སློང་ལ་ཅིག་གསུམ་ན་ཆོག་གི། ད་དེ་ཤེས་ཉེ་ལག་ཡོད་གི་འདུག་དེས་ན་ད་འདི་ནས་གནད་དོན་གཉིས་པ་མོ་ད་འདི་ཤེས་དཔལ་འབྱོར་གི་གནད་དོན་དེ་ངེས་ཐིག་གི་ད་རོགས་སྐྱོར་དགེ་རྒན་རིགས་ཡིན་ན་ད་དུས་ཡུན་མང་ང་འདུག་གི་མེད་གི། ད་ཟླ་བ་གཅིག་ནས་གཉིས་གསུམ་དུ་མ་གཏོགས་ད་འདུག་གི་མེད་གི། དེ་ཤེས་མ་བསྡད་ན་ད་སློབ་མ་རིགས་ཀ་ངེས་ཐིག་གི་ད་སློབ་མ་རིགས་ཀ་ཕན་པ་ཐོགས་མེད་ནོ་གི་ཅིག་སྣང་ཚུལ་དུ་མོ་ཟིག་རེད། ཟླ་བ་གཅིག་ག་ཅིག་སློབ་ཁྲིད་བྱས་དང་དེ་ནས་ཡང་སློབ་གྲྭ་དང་ཁ་བྲལ་ལས་ཡོད་སོང་ན་ཡང་ཁིར་གི་ཅིག་སློབ་མ་རིགས་ཀ་ཅིག་ཕན་པ་ཅིག་ཐོགས་གི་མེད་གི། ད་སློབ་སྦྱོང་ཟིག་དགོས་ན་ད་ཧ་ཅང་ཅིག་རྒྱུན་རིང་ནོ་གི་བྱ་བ་ཟིག་རེད། ད་ཅིག་དུས་ཡུན་ཐུང་ཐུང་ཟིག་ན་འགྲོ་ནི་ཟིག་མ་རེད། དེ་བཞིན་གི་ད་ང་ར་རེ་བ་བཟོ་ནོ་ཅིག་དགེ་རྒན་རིགས་ཡིན་ན་ཡང་ཅིག་ད་འདི་མོ་སློབ་གྲྭ་ཟིག་བཙུགས་བཏང་ཟིག་མ་བཙུགས་ཟིག་ན་བཙུགས་བཏང་ཟིག་ད་དགེ་རྒན་ངེས་ཐིག་གི་ར་ད་དུས་ན་རིང་ང་ཅིག་ལོ་ངོ་གསུམ་ནས་བཞི་ད་ལོ་ངོ་དེ་ཤེས་ཅིག་ད་ལས་སློབ་མ་རིགས་ཀ་ཅིག་སློབ་ཁྲིད་ཟིག་བྱས། ཁྱོད་རང་གི་མཚོན་ན་སློབ་གྲྭ་འདི་ནང་གི་དགེ་རྒན་ཆེས་དགའ་ནོ་སུ་ཡིན་ནི། ད་ཁ་ཚང་། ཁ་ཚང་ནང་གི་ཁུར་ཚོ་འདེམས་དགོས་ཀྱི་ན་ཁྱོད་རང་གི་སེམས་གི་ཀི་དགའ་ནོ་སུ་རེད། དགེ་རྒན་ཟླ་བ། དགེ་རྒན་ཟླ་བ་རེད། ཆི་ཟིག་ག་དགེ་རྒན་ཟླ་བ་དགའ་གི། སློབ་ཁྲིད་ཡག་པོ་བྱེད་དུས་ད་རུང་དེ་ཟིག་གོ་སྒྲིག་དང་སྒྲིག་ལམ་འདྲ། སྒྲིག་ལམ་ཡོད་ངེས་ཤི་ཙམ་གི། རེད། རེད་རེད་རེད་ཡ། དེ་ད་ཁྱོད་ད་འདི་ནས་མ་འོངས་ན་དགེ་རྒན་བྱེད་ན་འདོད་གི་ཟེར་ནི། ཨོ་རེད། ཨོ་ཡ། ཡུལ་གི་ཨ་ཕ་ར་ཨ་མ་ར་ད་མི་དྲན་ག། མི་དྲན་གི། ཙི་གེ་ཟིག་ར་མི་དྲན་གི། མི་དྲན། ད་ཁྱོད་ལོ་གཅིག་གི་ནང་ཡུལ་ཐེངས་མ་བསྟན་འཇུག་གི། ལོ་གཅིག་གི་ནང་ག་རེད། ད་འདི་རྒྱུགས་སྤྲོད་བཏང་དུས་རྒྱུགས་སྤྲོད་ཡིན་བཏང་ན་གཅིག་ཡིན་ན་ངས་མིན་གཅིག་ཡིན་ན་ངས་མིན། ད་ཟླ་12་ཟིག་གི་ཡར་འགྱོ་བྱུང་། ཟླ་12་ཟིག་གི་ཡོད་ཀྱི་ནི། འགྱོ་ཡོད། ཡུལ་སོང་དུས་ད་ཆི་ཟིག་ཡོད་ཀྱི། དེ་ལ་ཟེར་ཡི་ཟླ་1་ཟིག་འདུག་དགོས། ཨོ། ཡུལ་སོང་ན་ཁྱོད་སློབ་གྲྭ་མ་འོང་གོང་ཡུལ་གི་ཆི་ཟིག་ཡིན་ནི་ད། ཡུལ་གི་ད་དགུན་ཁ་ད་ངས་ད་སྒར་གི་ཉོ་ནི་རེད་ད་གཡོག་བསྡད་ད། ཨོ། ཨ་རེད། དེ་མ། དེ་མ་ཅང་རེད། ཡུལ་ན་བ་ཏི་ད་རྩེ་རྒྱུ་ཆི་ཟིག་རྩེ་ནི། རྩེ་རྒྱུ། ད་བརྙན་འཕྲིན་ནང་ན་སྡེ་ཁུལ་དྲ་གི་ནི་དེ། ཨེ་རེད། ད་ཁྱི་ཁར་ཐུན་དེ་རིང་གི་ཡི་གེ་གི་ནང་གི་བོད་ཡིག་ཤེས་ཁ་ཚ་གི་རྒྱ་ཡིག་ཤེས་ཁ་ཚ་གི་ཁྱོད་རང་གི་མཚོན་ན་སྐད་ཤེས་ཁ་ཚ་ནོ་གང་འདྲ། བོད་ཡིག་བོད་ཡིག་ཨོ་བོད་ཡིག་ད་ཤེས་ཁ་ཚ་གི། རང་གི་བོད་ཡིག་སྦྱང་གོ་ནོ་གི་དམིགས་ཡུལ་གཙོ་བོ་ཆི་ཟིག་ཡིན་ཟེ། ང་རྒྱུན་རང་གི་བོད་ཙིག་ན་ཐོག་མར་བོད་ཡིག་སྦྱང་དགོས་ད་ར། རེད། ཐོག་མར་ད་མ་འོངས་ན་སློབ་གྲྭ་སོང་ན་ཅི་མི་ཐུབ་ཏུ་དང་བོད་ཡིག་སྦྱང་རྒྱུ་ད་ཆི་ཟིག་སྦྱང་རྒྱུ་གཙོ་བོ། བོད་ཡིག་བོད་ཡིག་ཨོ་ལེ། ད་ཆི་ཟིག་ག་ད། རྒྱུ་མཚན། ཁྱོད་བོད་ཡིག་སྦྱང་དགོས་འདུག་རྒྱུ་མཚན་གཙོ་བོ་ཆི་ཟིག་ཡིན་ནི། རྒྱུ་མཚན་གཙོ་བོ་ང་བོད་པ་ཟིག་བོད་པ། བོད་ཡིག་སྦྱང་དགོས་འདུག་རྒྱུ་མཚན་གཙོ་བོ་ཆི་ཟིག་ཡིན་ཟེ། བོད་པ་ཟིག་ཤེས་ཙང་གི། ཨོ་རེད། ཨ་འ་ཡ་བཏགས་འཇ་ང་ས་བཞག་འཇང་། འཇང་། ད་བ་ཞབས་ཀྱུ་བུ་ས་བཞག་བུས། ག་ཙ་ང་བཞག་གཙང་། དབུས་གཙང་། ང་རང་ཟེར་ན་ད་མྱིང་ང་ལྷ་ལུང་དོན་གྲུབ་ཟེར། ཕ་ཡུལ་མཚོ་སྔོན་རེབ་གོང་སོ་ནག་སྡེ་བ་ནས་ཡིན། དེ་གི་ད་ལོ་འདི་མོ་ཟིག་གི་རིང་ང་རང་གི་ཅིག་ཆི་ཟེར་དགོས་རེད། ད་རོགས་སྐྱོར་དགེ་རྒན་ཟེར་ན་ཅིག་བོད་ཡིག་གི་ལ་ཀ་ནས་ཅིག་ད་གཙོ་བོ་དེ་གསབ་སྦྱོང་འཛིན་གྲྭ་ཟིག་ཡོད་དེ་མོ་ཟིག་དེ་མ་2007་གི་ལོ་དེ་ནང་ལ་སློབ་གྲོགས་རུ་ཀ་ར་མཉམ་ཅིག་ཅིག་སྐད་ཡིག་གི་ཚོགས་པ་ནི་རུ་སྐད་ཡིག་ཅིག་བོད་སྐད་ཡིག་གི་རིན་གྱི་ན་རོགས་སྐྱོར་ཚོགས་པ་ནི་རུ་དེ་མོ་ཟིག་བཙུགས། དེའི་ཚབ་ནས་ད་ཅིག་2007་དང་8་ནོ་ལས་དེ་མོ་གི་རྨང་གཞི་འདྲ་མོ་བཏང་ངས་ཅིག་སྐད་ཡིག་སློབ་གསོ་གི་ལ་ཀ་ལ་ཤུགས་རྒྱག་རྒྱུ་གི་དེ་མོ་གི་སློབ་གསོ་འདྲ་མོ་གི་ཅིག་རེ་བ་འདྲ་འགྲོ་ནས་འཆར་གཞི་འདྲ་འགྲོ་དེ་མོ་ཟིག་བཏང་ངས་ཁྱེར་འོང་བས་འཆར་གཞི་དེ། ལག་བསྟར་འདྲ་འགྲོ་སྒྲུབ་རྒྱུ་དེ་ལ་ཅིག་2008་དང་9་དུ་ནོ་ལས་ད་སོ་སོ་གི་ས་ཆ་སོ་སོ་ནས་ཅིག་བོད་ཡིག་གི་དང་བླངས་དགེ་རྒན་འདྲ་འདྲ་ཡི་གི་དེ་མོ་ཟིག་གི་འགོ་བཟུང་ཁྱེར་འོང་བས་ད་མཚོ་སྔོན་ས་ཆ་གི་ནུབ་རྒྱུད་བ་ཡི་ནུབ་རྒྱུད་དང་བ་ཡི་ཤར་རྒྱུད་ལ་སོགས་པ་དེ་ནས་སློབ་གྲྭ་ཅིག་ད་མང་ཚོགས་ཀྱི་ནང་ནས་སློབ་གྲྭ་ནས་མང་ཚོགས་ཀྱི་སློབ་ཆུང་ལ་སོགས་པ་དང་མང་ཚོགས་ཀྱི་ཅིག་སློབ་གྲྭ་མ་སོང་གི་དེ་གི་ཡིག་རྨོངས་མ་སེལ་གྱི་དེ་ཚོ་ཚང་མ་ལ་ཡིན་གྱི་ན་ཡིག་རྨོངས་སེལ་གྱི་དེ་མོ་གི་བྱ་འགུལ་འདྲ་འདྲ་སྤེལ་ཏེ་ད་2008་དང་9་བར་ཚུད་དེ་དེ་མོ་ཟིག་སོང་ནི་རེད། ད་2010་གི་ལོ་དུ་ནོ་ལས་ཅིག་ད་བོད་གི་ས་ཆ་སོ་སོ་དུ་ནས་ད་སྐད་ཡིག་གི་བོད་པ་ཡིན་པ་དང་རང་གི་སྐད་དང་ཡི་གེ་མི་ཤེས་ས་དེ་ཚོ་ཚང་མ་ལ་ཡིན་གྱི་ན་མ་ར་ཅིག་རྒྱུས་ལོན་ཡེད་རྒྱུ་ཆེད་ལ་ཅིག་བོད་གི་མདོ་དབུས་ཁམས་གསུམ་དེ་ལ་ཡིན་གྱི་ན་སྐོར་ར་ཟིག་བརྒྱབ་བས་ས་ཆ་སོ་སོ་དེ་ལ་རྒྱུས་ལོན་ཟིག་འདྲ་འདྲ་ཟིག་ཅུང་ཙམ་བྱས་རེད། ང་འདྲ་འདྲ་ཟིག་མཚོན་ནས་སོང་ན་ཡུན་ནན་བདེ་ཆེན་ན་སོང་བའི་ལོ་1་འདྲ་ཟིག་འགོར་ཟིག་དེའི་ནང་ནས་འདིའི་རོགས་སྐྱོར་གྱི་ལས་ཀ་འདི་སྒྲུབ་ཡི་ད་དང་ངས་ལོ་5་འདྲ་འདྲ་ཟིག་བསྒྲུབས་ཟིག་འདིའི་ནང་གི་འགྲོ་སོང་དེ་ཚོ་ཚང་མ་མང་ཆེ་བ་དེ་ཡིན་ན་ད་རང་ཉིད་ཀྱི་ཕར་བཏང་རྒྱུ་ད་རང་ཉིད་ལ་ཡང་ཡོང་ཁུངས་དེ་གང་ན་ཡོད་ཟེར་ན་རང་ཉིད་ལ་སྒོར་མོ་ཐོན་ཁུངས་མེད་གི་འདི་ཤེས་ལས་ཀ་ལས་ད་ན་ད་རིམ་བཞིན་རོགས་པ་ཚོ་ཚང་མ་སྒོར་མོ་གཡར། དེ་ན་ད་ང་ཡིན་ན་སྒོར་མོ་ཁྲི་2་ལྷག་གི་ཡར་ཅིག་ད་ བུ་ལོན་དེ་ཧ་ར་ཆད་ཀྱི་དེ་མོ་གི་ལོག་ཡོད། དེ་ཡིན་ན་ད་ཆེས་ཆེ་ས་དེ་ད་འགྲོ་སོང་གི་ཟ་མ་འདྲ་འདྲ་ཡིན་ན་ཆོག་ལམ་གྲོན་འདྲ་འདྲ་ཡིན་ན་དོན་ནི་ས་གཅིག་ནས་བསྡད་ན་དེ་ཡང་རང་གི་འཚོ་བ་རོལ་སྟངས་གི་དེ་གླ་ཕོགས་ལ་སོགས་པ་དེ་དང་དེ་རེད། ལྷག་པར་དུ་ང་ལྟ་བུ་མཚོན་ན་ཅིག་ད་རུང་ཅིག་ཆུང་མ་དང་དེ་ལ་སོགས་པ་བུ་ཕྲུག་ལ་སོགས་པ་མེད་ཀྱི་རེད། ལྷག་པར་དུ་ད་དང་བླངས་དགེ་རྒན་ཟིག་ག་ཅིག་ཆུང་མ་དང་བུ་ཕྲུག་ལ་ཡོད་པ་ཟིག་ག་མཚོན་ན་ལྷག་པར་དུ་འདིའི་ལས་ཀ་འདི་ལ་ཧ་ཅང་དཀའ་ངལ་ཆེ་གི། ཅིག་དངུལ་ཙམ་ཟིག་ལ་མ་ལྟོས་པར་ལས་ཀ་ཟིག་སྒྲུབ་དགོས་ན་ད་ཧ་ཅང་ད་ཁ་སང་དེ་རིང་གི་དུས་ཚོད་དེ་ན་ཧ་ཅང་ད་ཉིན་མོ་སྐར་མ་ཙམ་ཡིན་པ་ཅིག་མི་སྲིད་པ་དེ་མོ་ཟིག་རེད། ད་ཁ་སང་དེ་རིང་གི་འཚོ་བ་འདི་མོ་ཟིག་གི་ནང་དཔལ་འབྱོར་འདི་མོ་འཕེལ་རྒྱས་ཟིག་གི་ནང་སོང་ན་མྱི་གཅིག་གི་ཡིན་ན་ཨང་ད་ཅིག་གླ་དངུལ་ལ་སོགས་པ་དེ་གི་ཡིན་ན་རིན་གཅིག་ཀྱང་མ་དགོས་པར་ཡི་གེ་ཟིག་སློབ་དགོས་ཟིག་ན། ད་བདེ་ཆེན་ས་ཆ་ལ་མཚོན་ན་དེ་ཤེས་སླ་ན་གཅིག་ནས་རིན་མེད་ནོ་གི་ཡི་གེ་སློབ་གོ་ནོ་རིན་ཐང་ཡང་མེད་ཀི། དེ་མོ་ཅང་དུ་ཆེ་བོ་མི་བརྩི་གི་དེ་མོ་ཟིག་སོང་གི། ང་ཚོ་ས་ཆ་ནས་མཚོན་ཡོང་ན་དེ་མོ་ཟིག་རྩོད་དགོས་ན་མྱི་དེ་ཡིན་ན་སློབ་དེ་མོ་འགྲོ་དཀའ་མོ་གི་དེ་མོ་གི་ཟིག་ཆོག་གི། དེ་དུ་ན་ད་འདི་ཆེས་ཆེ་ནོ་གི་དཀའ་ངལ་འདི་ཚོ་ལས་མཚོན་ན་ང་རང་ཉིད་ལ་མཚོན་ན་ཞིག་གི་དཔལ་འབྱོར་གི་འདི་རྒྱབ་སྐྱོར་གི་དགོས་མོ་རེད། འོན་ཀྱང་ཡང་སྔོན་མ་ཡིན་གྱི་ན་རང་གི་རྒྱབ་སྐྱོར་མེད་ན་ཡིན་ཟིན་ན་ཡོད་ཡོད་མྱོང་ཡོད། ད་ཅིག་ཉུང་ཙམ་རེ། ཅིག་མི་ཁ་ཤས་དེ་ཟིག་སློབ་གསོ་བ་རྣམ་པ་གི་ཡིན་ན་རང་གི་རང་ལ་ཉུང་ཉུང་རེ་སྤྲད་མྱོང་ར། འོན་ཀྱང་ཡང་ད་མ་འོངས་པ་ན་ཕུགས་བསམ་རིང་བོ་ཟིག་དང་ཅིག་འདི་མོ་ཟིག་གཞན་པ་ལ་ཕན་ཐོགས་རྒྱུ། ད་ལས་ཀ་འདི་ཡིན་ན་རྒྱུན་རིང་རྒྱུ་ད་ལོ་གཅིག་དང་གཉིས་ཙམ་མ་ཡིན་པ་མི་ནས་མུ་མཐུད་ལས་ཡིན་ན་དུས་ཚོད་རིང་བོ་ཟིག་ག་ཧ་ར་བོད་ཀྱི་ལས་དོན་འདི་ལ་བསམ་བློ་གཏོང་དགོས་ན་དུས་ཚོད་རིང་བོ་ཟིག་ག་ཧ་ར་ཕུགས་རྒྱང་རིང་དགོས་ས་ཟིག་རེད། དེ་མོ་ཟིག་ག་མཚོན་ན་ད་ང་ཚོ་དང་བླངས་དགེ་རྒན་ཟིག་ཆོག་གི། ད་རོགས་སྐྱོར་དགེ་རྒན་འདི་ཚོ་ཚང་མ་གི་ཡིན་ན་ལས་ཀ་དེ་ལ་ཡིན་ན་ཧ་ཅང་ཡིན་ན་ད་གནོན་ཤུགས་ཆི་ཟིག་སྤྲོད་གི་ན་སྤྱི་ཚོགས་ཀྱི་དཔལ་འབྱོར་ལ་ཀ་ནས་ད་ཞིག་གི་གནོན་ཤུགས་སྤྲོད་གི། དེ་ཆེས་ཆེ་ནོ་དཀའ་ངལ་རེད། ང་མཚོན་ནའང་རེད། གཞན་པ་གི་དགེ་རྒན་རྣམ་པ་དེ་ནང་དུ་ཡིན་གྱི་རེད་བསམ་གི། ད་འདི་རང་དེ་ལ་འཇིགས་ཤིང་འགྱོ་རྒྱུ་གཙོ་བོ་དེ་ཡིན་ན་ད་ཆེས་དམིགས་ཡུལ་ན་ཡིན་ན་ད་གཅིག་ནས་ཡིན་ན་སྐད་ཡིག་ཉམས་རྒུད་དེ་རེད། གཉིས་ནས་ཡིན་ན་ད་བོད་པ་མང་ཆེ་བ་ཟིག་གི་ནང་ན་ད་སྐད་ཆ་བཤད་ནི་མ་གཏོགས་ལས་ཀ་ལས་ནི་ཉུང་ནི་གི་ཡིན་ན་གཙོ་བོ་ད་ལག་ལེན་ལས་རྒྱུ། ཁ་སང་དེ་རིང་གི་དུས་ཚོད་ལ་མཚོན་ན་ང་ཚོ་ལས་རྒྱུ་དེ་ཞིག་གལ་ཆེ་གི་བསམ་གི་ཡོང་། ད་མ་ར་ཡིན་ན་ལག་ལེན་དེ་མ་ར་ཐེབས་རྒྱུ་གི་ཆེད་ལ་ད་སོང་ས་ཆ་སོ་སོ་ར་ལས་རྒྱུ། རང་གི་བ་ཚིག་ཁུལ་གྱི་ན་དཀའ་ལས་དཀའ་ཁག་མ་འཛེམ་མ་ཁྱེར་སོང་ད་ཅིག་ཡི་གེ་ཟིག་མ་ར་སློབ་རྒྱུ་ར། ཨ་ནི་ཟབ་སྦྱོང་ཟིག་ད་འཛུགས་རྒྱུ། ད་གི་ཡིན་ན་ཅིག་བོད་ཡིག་དགེ་རྒན་འདྲི་དགོས་ན་སོང་ཡིན་ད་ཡི་གེ་ཟིག་མ་ར་བསླབ་རྒྱུ་དེ་ལ་འཆར་གཞི་མ་ར་ཡིན་ན་བཏང་དང་འདང་བཞིན་པ་དང་སྒྲུབ་དང་སྒྲུབ་བཞིན་པ་དེ་མོ་ཟིག་ཡིན།